ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་ཟེར་ཡང་པོ་ཇུ་ཇུ། སྐྱོད་པ་ཡང་དེ་རིང་ང་ཏང་དབུ་མའི་ལྡེ་མིག་གི་ཕྱག་དཔེའི་ཐོག་ནས་སྐྱོད་ཅེས་ཟིན་ནོག་ཇུ། དེ་ནས་མདང་ང་ཏང་དེ་ནས་ད་ང་ཏང་མདང་ཁར་ཆ་ན་དེ་སྔོན་དང་འབྲེལ་བའི་ཐོག་ནས་མདང་རོབ་རོབ་ཞིག་ཞུས་སེ་ཡོད། ད་ཅི་ཡིན་ན་ད་མང་པོ་ཞིག་གི་བསྐྱར་ལྡབ་མ་ཆོག་ཨ་ཁ་ཏང་ཞུ་ན། དེ་ནས་མདང་ང་ཏང་དེ་ཡོད་ཟ་དེ་ནོ་ཀ་བོ་ཁྱེད་དེ་ན་དེ་ནས་ང་ཏང་འོ་ད་སྟོང་ཉིད་ཀྱི་ཆོས་ལ་སོགས་པ་དེ་དག་ཧ་གོ་ན་དེའི་ཐོག་ནས་དེ་ནས་སངས་རྒྱས་ཆོས་དགེ་འདུན་ལ་ཡིད་ཆེས་པའི་དད་པ་ཐོབ་པ་ནོག་དད་པ་བརྟན་པོ་ཐོབ་པ་ནོག་ཞུས་སེ་གསུངས་ཟ་ད་ལ། ད་དེ་གསུངས་སེ་དེ་ནས་ང་ཏང་དེ་ན་ཚོགས་ས་སངས་རྒྱས་ཆོས་དགེ་འདུན་ལ་སོགས་པ་དེ་དག་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཡིན་ནོ། འོ་ད་དེ་བའི་ཐོག་ནས་ང་ཏང་རྒྱས་པ་ཆོས་སུ་གསུངས་ཟ་ད་ལ། ད་དེ་ཡོག་ནས་དེ་ནས་ང་ཏང་དེ་རིང་དེ་ག་ནས་ང་ཏང་འོ་ད་སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་སོང་བའི་ཐོག་ནས་སངས་རྒྱས་སི་གསུང་ལ་ཡིད་ཆེས་པའི་ཐོག་ནས་དེའི་ཐོག་ག་དེ་ནས་ང་ཏང་ལག་ལེན་བཅོས་ན་བཅོས་སེ་དེ་ནས་རིམ་གྱིས་ང་ཏང་འོ་ད་ཀུན་སློང་རྣམ་པར་དག་པའི་ཐོག་ནས་དེ་ནས་ང་ཏང་འོ་ད་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་དག་བྱས་ན་དེ་ནས་རིམ་གྱིས་དེ་ནས་ང་ཏང་འོ་ད་ཐེག་དམན་གྱི་ཡང་ན་ཉན་ཐོས་ཀྱི་དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཐོབ་སྟངས་ག་ཟུག་ཞིག་ཡིན་དེ་དང་། དེ་ནས་དེ་སྟིང་ན་དེ་ནས་ཐེག་པ་ཆེན་པོའི་དེ་ནས་ང་ཏང་ངེས་འབྱུང་དང་དེ་ན་ཚོགས་ས་ཚོགས་ལམ་སྦྱོར་ལམ་མཐོང་ལམ་ཐོབ་སྟངས་སངས་རྒྱས་ཀྱི་གོ་འཕང་ཐོབ་སྟངས་དེ་ག་ཟུག་ཞིག་ཡིན་དེའི་ལམ་གྱི་རིམ་པ་ཚོགས་པོ་དེ་ནས་མདོར་བསྡུས་ཤིག་བཅོས་སེ་དེ་བའི་ཐོག་ག་ཊོ་པིག་གཉིས་སུ་ཐོག་ག་ཞུ་རུ་བ། ཤོད་པ་ད་ང་ཏང་མདང་ནས་དེ་དང་འབྲེལ་གྱི་ཀྱང་ཞུ་ན་མདང་ནས་ངོ་ད་ང་ཏང་འོ་ད་སེམས་ཀྱི་རང་བཞིན་འོད་གསལ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནོག་དེ་ནས་དེ་ཟུག་ཟུག་ཡིན་ནོག་དེ་ནས་དེ་ཐོབ་ན་དེ་ནས་ང་ཏང་སངས་རྒྱས་ས་ཤེས་ནས་དད་པ་ཐོབ་དགོས་ས་ནོག་དེ་ནས་སངས་རྒྱས་སི་ཆོས་སུ་ཐོབ་ཡི་ཟུག་གི་ཟུག་ཡིན་ནོག་ཟེར་གྱི་དང་དེ་ནས་དེ་ཐོབ་པ་ཡིན་ན་དེ་སངས་རྒྱས་སི་འོ་ད་གོ་འཕང་ཐོབ་ཅེས་སི་དེ་སངས་རྒྱས་སི་ས་ཡི་ལམ་ལ་སོགས་པ་སངས་རྒྱས་བཅོམ་ལྡན་འདས་སི་བསྟན་ཏེ་ཡོད་ཀྱང་དེ་བསྟན་མཁན་ནང་བཞིན་དེ་ནས་ང་ཏང་ཉམས་སུ་ལེན་ན་དེ་ནས་ང་ཏང་འོ་དེ་སངས་རྒྱས་སི་ས་དང་དེ་ནས་ཉན་ཐོས་ཀྱི་ས་དང་འོ་ད་སྡུག་བསྔལ་རྩ་བ་ནས་མེད་པའི་དེ་ནས་ང་ཏང་འགོག་བདེན་ལ་སོགས་པ་དེ་དག་ཐོབ་ཐུབ་པ་ནོག་ཐོབ་སྟངས་པོ་ག་ཟུག་ཞིག་ནོག་དེ་འོ་ད་ཉན་ཐོས་ཀྱི་ས་དང་རང་སངས་ཐེག་པ་ཆེན་པོའི་ས་ལ་སོགས་པ་རིམ་གྱིས་རྫོགས་ཏེ་དེ་ནས་སངས་རྒྱས་ཀྱི་གོ་འཕང་དང་དགྲ་བཅོམ་པའི་གོ་འཕང་ཐོབ་སྟངས་རིམ་པའོ་བསྟན་ན་མཛད་དེ་ན། དེ་ལྟ་བུའི་ད་ཨི་ནི་ཞུ་ཟེར་དུ་བ་ད་དེ་ཀ་ནས་ཡོད་པ་སྟོབས་ཆེན་པོ་སྐྱེད་ཐུབ་པ་ཅིག་འབྱུང་བ་ཡིན་ནོ་ཞུ་ཟེར་ད་དེ་ཀ་ནས་ཨ་ལ་སངས་རྒྱས་ཆོས་དང་དགེ་འདུན་ཏེ་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞུ་བ་ནི་དེ་ཡོད་པ་ཡོད་པ་སོང་སྟེ། དེ་ནས་ད་དེ་ཡོང་ནས་དེ་ལྟ་བུའི་ཕྲ་ཞིང་ཟབ་ལ་དོན་ཆེ་བའི་སྟོང་ཉིད་ཀྱི་ལྟ་བ་དེ་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་ཁྱིམ་པ་དང་རབ་བྱུང་གི་ཚུལ་ཁྲིམས་ཅི་རིགས་གཞི་བཟུང་བའི་སྒོ་ནས། ཚོགས་ལམ་གྱི་གནས་སྐབས་སུ་ཐོས་བསམ་གྱིས་ཡང་ཡང་གོམས་པར་བྱེད་པའི་རིམ་གྱིས་ལྟ་བ་དེ་ཉིད། ལྟ་བ་དེ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་སྒོམ་བྱུང་དུ་གྱུར་ཏེ་སྦྱོར་ལམ་ཐོབ་ཞུས་ཟིན། ད་དེ་ཅི་གསུངས་ཏེ་ན་ཟེར་ན། འོ་ད་དེ་ཚོ་ཟེར་དེ་ནི་མདང་ནས་ཞུ་མཁན་ཚོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ཀྱག་པ་ང་ཏང་སྟོང་ཉིད་ཀྱི་ལྟ་བ་དེ། ངེས་འབྱུང་གི་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་ང་ཏང་མ་རྩ་ཚོགས་པོ་གཙོ་བོ་སྡུག་བསྔལ་རྩ་བ་ནས་མེད་མཁན་ཆོག་མཁན་པོ་སྟོང་ཉིད་རྟོགས་པའི་རྩ་བ་ནོག་པ། ང་ཏང་སྟོང་ཉིད་རྟོགས་པའི་ཤེས་རབ་ནོག་པ་ལ། དེ་དང་མཉམ་པོ་དེ་སེ་གྲོགས་ངེས་འབྱུང་གི་བསམ་པ་ཀུན་ནས་བསླངས་ཏེ་ངེས་འབྱུང་གི་བསམ་པ་འཁོར་བ་ལ་སྐྱོ་བ་སྐྱེས་པའི་ཡ་ང་ཏང་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་འཁོར་བའི་སྡུག་བསྔལ་ལ་ཞེན་ལོག་པའི་བསམ་པ་ཀུན་ནས་བསླངས་པའི་ཐོག་ནས་དེ་ནི་ང་ཏང་ཁྱིམ་པའི་དེ་ནི་ང་ཏང་ཚུལ་ཁྲིམས་དང་རབ་བྱུང་གི་ཚུལ་ཁྲིམས་ཟེར་ཏེ་ཁྱིམ་པའི་སྡོམ་པ་རབ་བྱུང་གི་སྡོམ་པ་ཞུས་སུ་ཡོད་ནོ་ང་ཏང་འོ་ད་དེ་ཁྱིམ་པའི་སྡོམ་ད་སོ་ཐར་རིགས་བརྒྱད་དེ་ནང་ནས་ཁྱིམ་པའི་སྡོམ་པ་དང་རབ་བྱུང་གི་སྡོམ་པ་ཞུས་སུ་ཡོད་ད། ད་ཡང་དེའི་ཐོག་ང་ཏང་འགྲེལ་བཤད་མང་པོ་ཡོད་དེ་ནང་སྤྱི་དང་འོ་ད་དེའི་ཐོག་ནས་འོ་ད་སྟོང་ཉིད་ཀྱི་ལྟ་བ་དེ་ཡོད་པའི་ཐོག་ནས་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་སྟོང་ཉིད་ཀྱི་ལྟ་བ་ཡོད། དེའི་ཐོག་ནས་ཁྱིམ་པའི་ཚུལ་ཁྲིམས་དང་རབ་བྱུང་གི་ཚུལ་ཁྲིམས་ལ་སོགས་པ་ག་ཟུག་ཞིག་ཡིན་ན་དེ་གཞི་བཟུང་སྟེ་གསུངས་སེ་དལ་བ་བརྒྱད་འབྱོར་བ་བཅུ་ཚང་ཀ་ནས་མིའི་ལུས་རྟེན་རིན་པོ་ཆེ་ཞིག་ཐོབ། དེའི་ཐོག་ནས་དེ་ནས་ང་ཏང་འོ་ད་དག་ས་ཞུ་མཁན་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ལྟ་བ་དང་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པའི་ཐོག་ནས་ལམ་ཉམས་སུ་ལེན་པ་ཅིག་དང་མཉམ་པོ་ལེན་ཏེ་དེ་ནས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་ང་ཏང་རྒྱུད་ལ་ཡོད་ན་དེ་ནས་དེའི་གནས་སྐབས་སུ་ང་ཏང་དེའི་ངེས་འབྱུང་གི་ཚོགས་ལམ་དང་། དེའི་སྟོང་ཉིད་རྟོགས་པའི་ཤེས་རབ་པ་དེ་ནས་ཐོས་བསམ་སྒོམ་གསུམ་གྱི་རིམ་གྱིས་དེ་ཡང་ང་ཏང་ཡང་ཡང་ཉམས་ལེན་བཅོས་སེ་ཡ་ལ་ཚོགས་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྟོང་ཉིད་ཀྱི་ལྟ་བ་དེ་ནི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ང་ཏང་དེ་བ་འབད་བརྩོན་བཅོས་སེ་འོ་ད་དེ་ཨ་ཟུག་བཅོས་ཅིག་དང་མཉམ་པོ་དེ་ནས་རིམ་གྱིས་རིམ་གྱིས་དེ་བོ་ཡར་རྒྱས་སོང་སྟེ་དེ་སྟོང་ཉིད་རྟོགས་པའི་ལྟ་བའོ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་ངོ་བོར་གྱུར་བ་ནོ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡོད་ཅིག་དང་ད་རུང་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་ནོ། སྟོང་ཉིད་དང་འདྲ་བ་ཞིག་རྟོགས་པའི་ཐོག་ནས་དེ་ནས་ང་ཏང་ཨ་ཟུག་ཞིག་ཡོད་ནོ་བ་ལ་སྟོང་ཉིད་མངོན་སུམ་དུ་རྟོགས་མ་ཐུབ་པ་ནོ། སྟོང་ཉིད་མངོན་སུམ་དུ་རྟོགས་ན་ང་དང་མཐོང་ལམ་ཐོབ་པ་ནོག། ད་དེའི་ཐོག་ནས་ཡང་ཁོ་ང་དང་ཞུ་སྟངས་ཡང་མང་པོ་དེ་ནོག། ཡང་འགྲེལ་བཤད་ང་དང་རིམ་པ་བཅོས་ཏེ་ཅི་ཡིན་ན་མ་ན་དེ་སྟོང་ཉིད་ཀྱི་ལྟ་བའོ། ཞི་ལྷག་ཟུང་འབྲེལ་གྱི་དོན་སྤྱིའི་ཚུལ་གྱིས་ཐོབ་པའི་ཞི་ལྷག་ཟུང་འབྲེལ་གྱི་སྒོམ་བྱུང་གི་མྱོང་བ་ཐོབ་པ་ཅིག་དང་མཉམ་པོ་དེ་ནི་ང་དང་དེ་ནི་ཅི་ཐོབ་པ་ནོག་ཞུ་ན། སྦྱོར་ལམ་ཐོབ་པ་ནོག། ཀ་བོ་ཚོགས་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་པའི་ལྟ་བ་ཐོས་བསམ་ངེས་འབྱུང་གི་བསམ་པ་ཡོད་པའི་ཐོག་ནས་སྟོང་ཉིད་རྟོགས་པའི་ལྟ་བ་ཐོས་བསམ་གྱི་དེ་ནི་ཐོས་བསམ་སྒོམ་གསུམ་བྱས་ཏེ་དེ་ལྟ་བའོ་ཡང་ཡང་སྒོམ་མ་ནོག། དེ་སྒོམ་པ་ལ་དེ་སྒོམ་པའི་ཚོགས་ལམ་གྱི་གནས་སྐབས་སུ་དེ་སྒོམ། དེ་ཡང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 ་སྒོམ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 ་པ་ལ་བརྟེན་ནས་ནམ་ཞིག་སྟོང་ཉིད་དེ་ནི་ང་དང་དོན་སྤྱིའི་ཚུལ་གྱིས་རྟོགས་ནོག། དོན་སྤྱིའི་ཚུལ་གྱིས་རྟོགས་སྟངས་པོ་ག་ཟུག་ཞིག་ཡིན་དེ་ཐོག་ཡང་ང་དང་འགྲེལ་བཤད་སོ་སོ་ཡོད་དེ་ནོག། དེ་ནི་ང་དང་མངོན་སུམ་དུ་རྟོགས་པ་དེ་མ་ནོག། ད་ཡང་དོན་སྤྱིའི་ཚུལ་གྱིས་རྟོགས་སྟངས་ཐོག་འགྲེལ་བཤད་མ་མང་པོ་ནོག་ག་ལ། ཡང་ཉེ་རང་ཐེ་ཚོམ་རྣམ་རྟོག་ཉེ་ཞ་ཡོད་ན་དོན་སྤྱིའི་ཚུལ་གྱིས་རྟོགས་སྟངས་ག་ཟུག་ཞིག་ཡིན་ཟེར་ཏེ་ཨ་ཟུག་ཡིན་ན་དྲི་བ་བོར་ར་ཚོ་ཡང་ང་དང་ཟུར་ལ་ཨ་ཟུག་གོ་འགྲེལ་བཤད་བཅོ་ན་ལ། ཅི་ཡིན་ན་དེ་ནི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་དེ་རྟོགས་པའི་ཐོག་ནས་དེ་ནི་ང་དང་ཞི་ལྷག་ཟུང་འབྲེལ་གྱི་སྒོམ་བྱུང་གི་མྱོང་བ་ཐོབ་པ་ནོག། ཞི་ལྷག་ཟུང་འབྲེལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་ལ་ཞི་ལྷག་ཟུང་འབྲེལ་གྱི་སྒོམ་བྱུང་གི་མྱོང་བ་ཐོབ་སྟངས་ག་ཟུག་ཞིག་ཡིན། དེ་ནི་སྒོམ་བྱུང་གི་མྱོང་བ་ཐོབ་ན་ཅིག་ཐོབ་པ་ཅིག་དང་མཉམ་པོ་དེ་ནི་ང་དང་སྦྱོར་ལམ་ཐོབ་པ་ནོག། དེ་ནི་དེ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་ལ་སྒོམ་བྱུང་གི་མྱོང་བ་ཐོབ་ནས་དེ་རིམ་གྱིས་ང་དང་བསྒོམས་པ་ལ་བརྟེན་ནས་ནམ་ཞིག་ང་དང་མཐོང་ལམ་ཐོབ་པ་ནོག་ཞུ་ནོག། དེ་ནི་རིམ་གྱིས་སྟོང་ཉིད་མངོན་སུམ་དུ་མཐོང་བའི་མཐོང་ལམ་ཆོས་དཀོན་མཆོག་ལམ་བདེན་ཐོབ་པ་ཡིན། དེ་ནི་དེའོ་ཡང་ཡང་ཡང་བསྒོམས་པ་ལ་བརྟེན་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་པ་ནོག། སྟོང་ཉིད་མངོན་སུམ་དུ་རྟོགས་པ་ཅིག་དང་མཉམ་པོ་ང་དང་མཐོང་ལམ་ཐོབ་པ་ནོག། ཡང་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་པོ་ཆོས་དཀོན་མཆོག་ཡིན་ནོག། བདེན་པ་མངོན་སུམ་དུ་མཐོང་སྟེ་ནོག། བདེན་པ་མངོན་སུམ་དུ་བྱེད་པའི་བདེན་པ་བོ་སྟོང་ཉིད་པོ་ལ་བདེན་པ་ཟེར་ཏེ་དེའི་བདེན་པ་མངོན་སུམ་དུ་མཐོང་བ་ཅིག་དང་མཉམ་པོ་ང་དང་རྒྱུད་ལ་ཆོས་དཀོན་མཆོག་རྒྱུད་ལ་སྐྱེ་ནོག། ཡང་ང་དང་དེ་རྒྱུད་ལ་སྟོང་ཉིད་ང་དང་རྒྱུད་ལ་ཆོས་དཀོན་མཆོག་སྐྱེ་ནོག། མཉམ་པོ་ང་དང་སྒོམ་མཁན་ནི་དེ་གང་ཟག་པོ་མི་བོ་སྐྱེ་དེ་ན་དེ་ནི་འཕགས་པའི་དགེ་འདུན་ནི་གྲལ་ལ་ཆུད་ད་ནོག། ཡ་བྱང་སེམས་མཐོང་ལམ་པ་ཉན་ན་བྱང་སེམས་ད་མ་ནོག། དག་ས་ང་དང་ཉན་ཐོས་ཟེར་ཡོད་ཟུག་བྱ་དེ་མོ་དེ་ནི་མཐོང་ལམ་པ་ཆ་ནོག་ག་ལ། ང་དང་སྟོང་ཉིད་མངོན་སུམ་དུ་རྟོགས་པ་ཅིག་དང་མཉམ་པོ། དེ་ནི་དེ་སྟོང་ཉིད་མངོན་ད་མཐོང་ལམ་ཚུགས་པ་སླེབས་ས་མཐོང་ལམ་ཡི་སྟེང་ན་དེ་དངོས་གཉེན་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་གཉེན་པོ་བཅོས་ཏེ་བདེན་འཛིན་ཀུན་བཏགས་སུ་ཀུན་འབྱུང་བདེན་པ་དང་ངན་འགྲོའི་ཕུང་པོ་སོགས་སྡུག་བསྔལ་བདེན་པ་རགས་རིམ་ནས་གཏན་དུ་སྤང་བའི་འགོག་བདེན་ཐོབ་པའི་འགོ་ཚུགས། ད་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་པོ་ཡང་ཡང་བསྒོམས་པ་ལ་བརྟེན་ནས་བདེན་འཛིན་ཀུན་བཏགས་པོ་སྤང་ང་ནོག། སྤང་བ་དང་ངན་སོང་གི་ཕུང་པོ་ཡང་ན་ངན་སོང་དུ་སྐྱེ་ཅེས་སི་ང་དང་སྒོ་བཀག་ག་ནོག། ངན་སོང་དུ་དུས་ནམ་ཡང་སྐྱེ་མ་ནོག་པ་ལ། འོ་ད་སྡུག་བསྔལ་གྱི་ཕུང་པོ་ངན་སོང་དུ་སྐྱེ་ཅེས་སི་སྒོ་བཀག་སྟེ་རིམ་གྱིས་དེ་ནི་ང་དང་འོ་ད་གཏན་དུ་མི་སྐྱེ་ཅེས་དང་རིམ་གྱིས་དེ་ནི་ང་གཏན་དུ་དེ་ནི་ངན་སོང་དུ་མི་སྐྱེ་ཅེས་དང་དེ་ནི་ང་དང་བདེན་འཛིན་ཀུན་བཏགས་ལ་སོགས་པ་དེ་དག་གཏན་དུ་ཕངས་པ་སང་སྤངས་སེ་མེད་མཁན་འགྱུར་ཅེས་དང་དེ་སྤངས་པའི་འགོག་བདེན་ཅིག་ཐར་པ་ཅིག་ང་དང་ཐར་པ་ཆུན་ཅིག་ཐོབ་པ་ནོག་ག་ལ། སྐྱོད་པ་སང་ན། དེ་བོ་ཞུ་ནོག་གི་ང་དང་བདེན་འཛིན་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་སུ་ཁྱབ། བདེན་འཛིན་ཀུན་བཏགས་ཞུ་ཅེས་དང་རྒྱུ་མཚན་དང་དེ་ནས་དེ་ཟུག་ལ་བརྟེན་ཏེ་ང་དང་རྒྱུད་ལ་བདེན་པར་གྲུབ་པ་འཛིན་པའི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་འཛིན་པ་དེ་ལ་བདེན་འཛིན་ཞུ་ནོག། ཀུན་བཏགས་ཞུ་ནོག། ལྷན་སྐྱེས་ཞུ་ན་རྒྱུ་མཚན་བསམ་བློ་མ་ནས་མ་བཏང་ང་དང་རྒྱུད་ལ་ངམ་ངམ་ཤུགས་ཤུགས་ཡོད་ཀྱང་ངམ་ངམ་ཤུགས་ཤུགས་ཟེར་ན་དཔེར་ན་ང་དང་ང་ཟེར་མཁན་པོ་གྲངས་ཅིག་ཙོགས་ཤིག་ག་ནས་ཡོད་མཁན་ཙོགས་ཤིག་ང་དང་ནམ་ཡིན་ན་ཁོ་རང་བཞིན་ནི་རྒྱུ་མཚན་བསམ་བློ་བཏང་དགོས་བསམ་བློ་ང་དང་རང་བཞིན་ནི་ཅིག་ཚོར་ར་ལ་དེ་བོ་ཁྱེད་དེ་ན་ལྷན་སྐྱེས་ནང་ལྷན་སྐྱེས། ད་ཀུན་བཏགས་དང་ལྷན་སྐྱེས་ཐོག་ཡང་འགྲེལ་བཤད་ཡིན་ན་ཡང་སོ་སོ་ནོག། ཡང་དེའི་ཐོག་ང་དང་ཀུན་བཏགས་དང་ལྷན་སྐྱེས་འགྲོ་སྟངས་ཐོག་ང་དང་འགྲེལ་བཤད་མ་མང་པོ་ཡོད་དེ་ནོག་ག་ལ། དེ་བོའི་ཐོག་ན་དེ་བོ་དག་ས་ངས་སྤྱི་ཡོངས་ནས་དག་ས་ཡི་ག་ཞུ་མཁན་པོ་ཧྲོབ་བཅོས་སེ་ཁ་གྲངས་དེ་ལ་མེད་ཀ་ནས་ཞུས་སེ་སོང་དེ་ནོག་མ། དེ་རེ་རེ་ཀ་དེ་རེ་རེ་ནང་ནས་ང་དང་རེ་རེ་ཡི་ཟུག་གི་ཞུས་སེ་སོང་དེ་ང་དང་འགྲེལ་བཤད་བཅོས་ན་མ་རྒྱས་པ་ནང་ཞིབ་ཞིབ་གསལ་པོ་ནང་ག་ལ་མ། ད་སྟིང་ཅིན་ང་དང་སྐལ་བ་ཞིག་ཐོབ་ན་ཡི་ཙོགས་ཀུན་ང་དང་གདོང་ཐུག་སྟེ་ཞུ་ཅེས་མ་ན་ང་དང་མི་དང་མི་ཐུག་སྟེ་ང་དང་ཡི་ཟུག་གི་གན་ཊ་གཅིག་གཉིས་དེ་ཙོགས་སེ་ང་དང་བགྲོ་གླེང་བོར་ཅེས་སི་སྐབས་ཤིག་འཇུག་ན་ང་དང་མ་རྒྱས་པ་ཤོད་ད་ནོག། ཡི་ཟུག་ནི་ཐོག་ང་དང་ཞིབ་གསལ་ཙོགས་སེ་ནང་དག་ཡོད་མཁན་ཁོ་མི་ལྔ་དྲུག་བདུན་བརྒྱད་ཙུག་ཞིག་ཡོད་ནང་དེ་ན་ང་དང་གདོང་ཐུག་སེ་ང་དང་ཆོས་གྲོགས་ཀྱི་ཚུལ་ལ་ང་དང་ཧ་ལ་གཅིག་དང་གཅིག་མཛའ་བོ་ངོ་ཤེས་ཚུལ་ལ་སྒྱིར་འཁོར་ཏེ་འདུག་སེ་ཡི་ཟུག་ཞིག་ཡིན་ནོག་ཧེ་ཡི་ཟུག་ཞིག་ཡིན་ནོག་ཟེར་ཏེ་ང་དང་དེ་ཙོགས་སེ་བགྲོ་གླེང་ཅོ་ཅེས་སི་སྐབས་ཤིག་སྟིང་ཅིན་ཐོབ་ན་དེ་ནི་མ་སྐལ་བ་ཅན་འགྱུར་རོ། དེ་ནི་ཨི་ཝུན་ ཐོག་ག་དེ་ནས་རིམ་པས་བཅོས་སེ་ང་ཏང་ནང་ལོགས་བཞུགས་ཏེ་ཟུག་གི་ནོག་ཟེར་ཏེ་ང་ཏང་འགྲེལ་བཤད་རྒྱབ་ཅེས་སི་སྐབས་ཐོབ་ཅེ་ན། མ་ན་ཡི་དྲ་རྒྱ་བརྒྱུད་དེ་ཡི་ཚོ་འོ་ན་དེ་ཙོགས་ཚང་མ་ཨ་ཟུག་ཞུ་ཅེས་སི་ཨ་ཟུག་ཆ་མི་ནོག་ཅི་ཟེར་ན་དུ་ཁོ་ཊེམ་མང་པོ་ཞིག་བུད་ནས་སོང་པ་ཙང་དེ་ཁག་པོ་ཨ་ཟུག་ཆེ་རོ། འོ་དེ་ནོག་ད་ཅི་ཡིན་ན་འོ་ད་དེ་ནས་བདེན་འཛིན་ཀུན་བརྟགས་ལ་སོགས་པ་དེ་དག་སྤངས་ཏེ་དེ་ནས་ང་ཏང་སྡུག་བསྔལ་གྱི་ངན་སོང་གི་ཕུང་པོ་ལ་སོགས་པ་དེ་དག་མ་ལུས་པ་སྤང་ཐུབ་པ་ནོག་ག་ལ། དེ་བསྒོམ་པ་ལ་བརྟེན་ནས་དེ་སྤང་ཅིག་དང་མཉམ་པོ་དེ་སྤངས་པའི་སྤངས་པ་ཐར་པ་ཡང་ན་འགོག་བདེན་ཟེར་ཏེ་འགོག་བདེན་ཆུང་ཅིག་ཐོབ་པ་ནོག་ང་ཏང་ཐར་པ་ཆུང་ཆུང་ཅིག་ཐོབ་པ་ནོག་ག་ལ། དེ་སྐྱོད་པ་འོ་ད་འགོག་བདེན་ཐོབ་པའི་འགོ་ཚུགས་ཞུས་ཚུལ་དུ་འོ་ད་འོ་དེ་འགོག་བདེན་ཐོབ་ཅེས་སུ་འགོ་ཚུགས་ཏེ་བདེན་པའི་འགོག་བདེན་མཐར་ཐུག་གི་འགོག་བདེན་དང་མཐར་ཐུག་གི་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཅེས་འགོ་ཚུགས་པ་ནོག་ཞུས་ཟིན། དེ་ནས་བདེན་པ་མཐོང་ཟིན་བསྒོམས་པའི་སྒོམ་ལམ་གྱི་ལྷན་སྐྱེས་ཀྱི་ཉོན་མོངས་ཕྱི་རིམ་ནས་ས་བོན་དང་བཅས་པ་གཏན་དུ་སྤངས་པའི་འགོག་བདེན་རྣམས་རིམ་གྱིས་ཐོབ་སྟེ་མཐར་ཉོན་མོངས་ཆུང་ངུ་ཆུང་ངུ་ས་བོན་དང་བཅས་པ་སྤངས་པའི་ཐར་པ་ཐོབ་པ་ན་རང་ལམ་གྱི་བགྲོད་པ་རྫོགས་ཏེ་མི་སློབ་པའི་ས་དམན་པའི་དགྲ་བཅོམ་མངོན་དུ་བྱེད་པ་ཡིན་ནོ་ཞུས་ཟེར་དོ། དེ་ནི་དེ་ང་ཏང་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡང་ཡང་སྒོམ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 ་པ་ལ་བརྟེན་ནས་དེ་ནི་སྒོམ་ཟིན་ཞུས་ཟེར་དོ། མཐོང་ཟིན་བསྒོམ་པ་དེ་ནི་མཐོང་ལམ་གྱི་གནས་སྐབས་སུ་སྟོང་ཉིད་མངོན་སུམ་དུ་མཐོང་། གང་མཐོང་བ་དེ་མཐོང་ཟིན་པ་དེ་ཡང་ཡང་བསྒོམ་པ་ལ་བརྟེན་ནས་ང་ཏང་རྒྱུད་ལ་ཡོད་མཁན་ནི་ལྷན་སྐྱེས་ཀྱི་ཉོན་མོངས་ཞུ་ཚིག་ངང་ངམ་ཤུགས་ཤུགས་ཐོག་མ་མེད་མཁན་ནི་ཡོད་མཁན་ནི་ང་ཏང་ཉོན་མོངས་ཅིག་ཡོད། དེ་ཉོན་མོངས་པའང་དེ་ནི་ང་ཏང་ཕྲ་རགས་མང་པོ་དཔེ་ནོག་ག་ལ་ཆུང་ངུ་ཆེན་མོ་ཟེར་ཏེ་དཔེ་རིམ་པ་ཆོད་དེ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡང་ཡང་བསྒོམས་ནས་ཉོན་མོངས་དེ་ནི་ང་ཏང་རགས་པ་སྒོ་མ་པ་ཉོན་མོངས་མ་ནི་ང་ཏང་རགས་པ་དེ་ནི་ཕྲ་མོ་དེ་ནི་ཕྲ་མོ་ཕྲ་མོ་ཕྲ་མོ་སྤང་ཅིག་དང་ནམ་ཅིག་ཉོན་མོངས་ས་བོན་དང་བཅས་པ་ང་ཏང་མཐར་སྤང་ཐུབ་པ་ནོག་སོ། ཉོན་མོངས་ཆུང་ངུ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 ་ཚང་མ་སྤང་། དེ་ནི་ཉོན་མོངས་ས་བོན་དང་བཅས་པ་སྤང་ཅིག་དང་ས་བོན་ཡོད་ཀྱག་པ་རྩ་བ་ནས་སྤང་ཐུབ་པ་ཅིག་དང་མཉམ་པོ་དེ་ནི་ང་ཏང་ཐར་པ་ཐོབ་པ་ནོག་དེ་ཐར་པ་ཐོབ་པ་མ་ཚད་རང་ལམ་ལ་བརྟེན་པའི་རྫོགས་པའི་ལམ། ཡང་ན་ང་ཏང་རང་ལམ་ལ་རང་ལམ་བགྲོད་པའི་རྫོགས་པའི་མི་སློབ་པའི་ལམ། རང་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་ཀྱི་ལམ་ལ་བརྟེན་ནས་རིམ་གྱིས་ཉམས་ལེན་བཅོས་སུ་ཡོད་དེ་ཉན་ཐོས་ཀྱི་དགྲ་བཅོམ་པའི་འབྲས་བུ་བོ་ཐོབ་ཐུབ་པ་ནོག་རང་ལམ་ལ་བརྟེན་ནས་དེ་ནས་ཉམས་སུ་ལེན་པ་ལ་བརྟེན་ནས་རང་གི་མི་སློབ་པའི་ལམ་ཡང་ན་དགྲ་བཅོམ་པ་མངོན་དུ་བྱེད་ཐུབ་པ་ནོག་གསུངས་ཏེ་ནོག་འོ་ཟུག་གི་ད་ང་ཏང་ཉན་ཐོས་ཀྱི་ས་ཙོགས་ཤིག་ཡིན་ན་ཉོན་མོངས་སྤང་སྟངས་ཙོགས་ཏེ་འོ་ཟུག་ཡིན་ནོག་ཉོན་མོངས་ཀུན་བརྟགས་སྤང་ལྷན་སྐྱེས་སྤང་ལྷན་སྐྱེས་སྤང་ཅིག་དང་ཉོན་མོངས་ཕྲ་རགས་མང་པོ་བཅོ་ནོག་ཕྲ་མོ་རགས་པ་དེ་ནི་ཕྲ་རགས་མང་པོ་བཅོས་ཏེ་དེ་ཀུན་ཀུ་ལེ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 ་སྤང་ཡིན་ཅིག་དང་ནམ་ཅིག་ཉོན་མོངས་ངའི་རྩ་བ་ས་བོན་དང་བཅས་པ་ཐུག་ག་ནོག་དེ་དབང་སྤང་ཅིག་དང་མཉམ་པོ་དེ་ནི་རང་ལམ་ལ་བརྟེན་ནས་ཚོགས་རྫོགས་ཏེ་ང་ཏང་འོ་ད་དགྲ་བཅོམ་པའི་འབྲས་བུ་ཡིན་ན་དེ་ཐོབ་པ་ནོག་ཞུས་ཏེ་ད་ཧྲོབ་ཧྲོབ་ཙོགས་ཤིག་འོ་ཟུག་ཤིག་ནོག་ད་གཉིས་པའི་ཀ་དེ་ནི་ང་ཏང་ད་བྱང་ཆུབ་སེམས་དཔའི་ས་ལ་བརྟེན་ནས་དེ་ནི་ང་ཏང་སངས་རྒྱས་ཀྱི་གོ་འཕང་ཐོབ་སྟངས་པོ་ག་ཟུག་ཤིག་ཡིན་ནོག་ཞུས་ན། ཡང་ད་ཅི་དེ་ཙོགས་ས་ཡང་ཀུན་སློང་བྱང་ཆུབ་ཀྱི་སེམས་དང་དེས་དྲངས་པའི་ཐབས་སྦྱིན་སོགས་ཀྱི་གྲོགས་དང་བཅས་པའི་སྒོ་ནས་སྟོང་ཉིད་ཀྱི་དོན་ལ་དམིགས་པའི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རིམ་གྱིས་སྐྱེས་པའི་སྒོ་ནས་ལྟ་བ་ཇེ་བཟང་དུ་སོང་ནས་སྟོང་ཉིད་མངོན་སུམ་དུ་མཐོང་བ་ན་ཐེག་ཆེན་གྱི་ས་དང་པོའི་ཡེ་ཤེས་ཐོབ་ཅིང་གྲངས་མེད་དང་པོའི་ཚོགས་རྫོགས་ཞུས་སེ་འདུག་སྐྱོད་པ་ས་ན་ད་ཡང་ཐེག་པ་ཆེན་པོ་བ་ཅི་ནོག་ཟེར་ན་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་ས་ནོག་ང་ཏང་ཐེག་པ་ཆེན་པོ་ཡོད་ན་མེད་ན་བྱང་ཆུབ་ཀྱི་སེམས་ན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་སྟོང་ཉིད་རྟོགས་པའི་ལྟ་བ་ཡོད་ན་དེ་བོ་ཁྱེར་ཏེ་ན་ཐེག་པ་ཆེན་པོའི་ལམ་མ་ཆ་ནོག་ང་ཏང་བྱང་ཆུབ་ཀྱི་སེམས་མེད་པ་ངེས་འབྱུང་ཙམ་གྱི་སྒོ་ནས་སྟོང་ཉིད་རྟོགས་པའི་ལྟ་བ་ཉམས་ལེན་བཅོ་ན་དེ་བོ་ཉན་ཐོས་ཀྱི་ས་རང་རྒྱལ་གྱི་ས་ཡང་ན་ཐེག་དམན་གྱི་ས་ན་ཐེག་དམན་གྱི་ལམ་མེད་ན་ཆ་ནོག་ག་ལ། ད་སྐྱོད་པ་ཐེག་པ་ཆེན་པོ་བཅོ་ཅིག་དང་མཉམ་པོ་ལམ་ཉམས་སུ་ལེན་ན་ཅིག་དང་མཉམ་པོ་སྟོང་ཉིད་མངོན་སུམ་དུ་རྟོགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཉམས་སུ་ལེན་དགོས་ཤེས་ད་ཡིན་ནོག་ག་ལ་ཐག་ཆོད་དེ། དེ་ག་དེ་ནི་མགོ་མའི་ཀུན་སློང་པོ་བྱང་ཆུབ་ཀྱི་སེམས་དགོས་ས་ནོག་བྱང་ཆུབ་ཀྱི་སེམས་ཐེག་པ་ཆེན་པོའི་སེམས་བསྐྱེད། ད་བྱང་ཆུབ་ཀྱི་སེམས་ཟེར་ན་ག་ཟུག་ཞིག་ཡོད། འདི་ཞག་ང་ཏང་ལམ་གཙོ་རྣམ་གསུམ་མའི་སྐབས་ང་ཏང་ཞུས་ཚར་དེ་ན་ལ་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པར་ལྟ་བ་ཟེར་ན་ག་ཟུག་ཞིག་བྱང་ཆུབ་ཀྱི་སེམས་ཟེར་ན་སེམས་པ་བཟང་པོ་ཅོ་ཅེས་ཤིག་པོ་བྱང་ཆུབ་ཀྱི་སེམས་ཟེར་ར་ནོག་ག་ཡ་ག་ཟུག་ཞིག་ཟེར་ར་ནོག་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ར་ནོག་བྱང་ཆུབ་ཀྱི་སེམས་མ་ཚང་དགོས་ཤེས་ཅན་ང་ཏང་ཙམ་ཡོད། ག་ཟུག་ཞིག་དགོས་ཤེས་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ངས་ཞུས་སོད་ད་ལ་འདི་ཞག་ནས་ཚང་དགོས་ཤེས་ཅན་གཉིས་སུ་ཀྱ་དེ་བསམ་པ་གཉིས་པོ་ཚང་ན་དེ་ནི་ང་ཏང་བྱང་ཆུབ་ཀྱི་སེམས་མི་ཐོབ་པ་སླེབས་པ་ནོག་ཞུས་སོད་ཡ་ལ། འོ་ད་འོ་དེ་བྱང་ཆུབ་ཀྱི་སེམས་པོ་ཡོང་བ་ནོག་མདོག་མགོ་མའི་ཀུན་སློང་པོ་བྱང་ཆུབ་ཀྱི་སེམས་ཡོང་ནོག་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླང་བའི་ཐོག་ནས་དེ་ནི་ང་ཏང་ཐབས་སྦྱིན་སོགས་ཞུ་ཅེས་དང་སྦྱིན་པ་དང་ཚུལ་ཁྲིམས་དང་དེ་ནི་ང་ཏང་བཟོད་པ་དང་བརྩོན་འགྲུས་བསམ་གཏན་སྦྱིན་སོགས་ཕར་ཕྱིན་ལ་སོགས་པ་དེ་དག་ཉམས་སུ་ལེན་པའི་ཐོག་ནས་སྟོང་ཉིད་རྟོགས་པའི་ལྟ་བ་ད་ད་ཅི་དེ་ཚོགས་པ་ད་ང་ཏང་སྒོམ་བྱུང་མྱོང་བ་སྐྱེ་སྟངས་དང་དེ་ཚང་མ་ ཙོག་ནོག་ག་ལ། ཉན་ཐོས་དང་ཙོག་ནོག། ཡིན་ནའང་ད་མཐོང་ལམ་ནས་ང་དང་སོ་སོ་སླེབས་པ་ནོག། ས་དང་པོ་དང་དེ་ཚོ་ཡིན་ནའང་དེ་ཐོག་ནས་ཙོག་སླེབས་པ་ནོག་པ། ཡིན་ནའང་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་དགོས་ས་ནོག། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐོག་ནས་དེ་ནས་ཨ་ཟུག་ཆ་ཅེས་དང་ནམ་ཞིག་དེ་ནས་ང་དང་སྟོང་ཉིད་རྟོགས་པའི་ཤེས་རབ་པོ་ཡང་ཡང་བསྒོམས་ནས་ད་ཅི་དེ་ཚོགས་ཀ་ཚོགས་ལམ་སྦྱོར་ལམ་ཚང་མ་ཐོབ་པའི་རིམ་གྱིས་ཐོབ་པའི་ཐོབ་པའི་ཅིག་དང་དེ་བྱང་ཆུབ་ཀྱི་སེམས་པོ་ཤུགས་ཆེ་རུ་སོང་། སྟོང་ཉིད་རྟོགས་པའི་ལྟ་བའང་ཇེ་བཟང་དུ་ཇེ་བཟང་དུ་རྒྱལ་ལ་རྒྱལ་ལ་རྒྱལ་ལ་ཆེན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 ་ནམ་ཞིག་སྟོང་ཉིད་མངོན་སུམ་དུ་རྟོགས་པ་ནོག། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ན་ཐེག་ཆེན་གྱི་ས་དང་པོ་ཟེར་མཁན་ས་དང་པོ་ཡེ་ཤེས་ཟེར་མཁན་ཀ་བོ་ཁྱེར་ཏེ་ན་ཐེག་པ་ཆེན་པོའི་ས་དང་པོ་ཐོབ་པ་ནོག། ས་དང་པོ་ཐོབ་པ་ཅིག་དང་མཉམ་པོ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དང་པོ་རྫོགས་པ་ནོག་ཞུ་ཟེར་ནོག། ད་ང་དང་ཚོགས་དང་པོ་ནམ་རྫོགས་པ་ནོག་ཟེར་ན་ས་དང་པོ་ཐོབ་པ་ཅིག་དང་མཉམ་པོ་ད་ང་ཅག་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཞུ་ནོག་ག་ལ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཏེ་མཐར་མངོན་པར་རྫོགས་པར་སངས་རྒྱས་ས་ནོག་ཞུ་ཅེས་དང་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ན་དེ་ནི་བསྐལ་ཆེན་གྲངས་མེད་དང་པོའི་ཚོགས་ཀ་ཟུག་ཞིག་ག་ནི་རྫོགས་པ་ནོག་ཚར་ཤེས་ཟེར་མཁན། གཉིས་པ་ཀ་ཟུག་ཞིག་ག་ནི་ཚར་ར་ནོག། གསུམ་པ་ཀ་ཟུག་ཞིག་ག་ནི་ཚར་ར་ནོག་ཟེར་མཁན་ནི་སྤེ་ར་ཡོང་ཅེས་ནོག་གཅིག། གཉིས་པ་ནི་བསྐལ་ཆེན་ཞུ་ག་ནི་བསྐལ་ཆེན་ནང་རྩིས་སྟངས་མང་པོ་ཡོད་དེ་ནོག། ད་ཅིའི་ན་མ་ན་དེ་ནི་ང་དང་སྟོང་ཉིད་མངོན་སུམ་དུ་རྟོགས་ནས་དེ་ནི་ཐེག་པ་ཆེན་པོའི་ས་དང་པོ་ཐོབ་པ་ཅིག་དང་མཉམ་པོ་འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་བསྐལ་ཆེན་གྲངས་མེད་གསུམ་གྱི་ནང་ནས་དང་བསྐལ་ཆེན་གྲངས་མེད་དང་པོའི་དེ་ནི་ང་དང་ཚོགས་རྫོགས་ཏེ་ནོག་ཞུ་ཟེར་ནོག། དེ་ནས་སྔར་བདེན་འཛིན་ཀུན་བརྟགས་སོགས་སྤང་བའི་འགོག་བདེན་མངོན་དུ་བྱེད་པའི་འགོ་བཙུགས་ནས་མ་དག་ས་བདུན་གྱི་གནས་སྐབས་སུ་གྲངས་མེད་གཉིས་པའི་ཚོགས་རྫོགས། དེ་ན་ཚོགས་ས་ད་ཅིའི་ཐེག་དམན་ནས་ཞུ་མཁན་ཚོགས་ས་བདེན་འཛིན་ཀུན་བརྟགས་ལ་དངོས་གཉེན་སྦྱོར་ཚུལ་ད་དེ་ཚོགས་ཚང་མ་རིམ་གྱིས་རྐྱེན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 ་ཞིག་དང་དེ་ནི་ང་དང་མ་དག་ས་བདུན་གྱི་གནས་སྐབས་སུ་ཧ་ལ་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་གྱི་གནས་སྐབས་སུ་ད་ས་དང་པོའི་སྐབས་སུ་བསྐལ་ཆེན་གྲངས་མེད་ཚོགས་ཀྱི་ཚོགས་བསགས། ད་ས་གཉིས་པ་ནས་ས་བདུན་པའི་བར་དུ་དེ་ནི་ང་དང་སྦྱིན་སོགས་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླང་བའི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐོག་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཡང་ཡང་བསྒོམས་ནས་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་ཉམས་སུ་ལེན་པ་ལས་དོན་ནི་ས་བདུན་པ་སླེབས་པ་ཅིག་དང་མཉམ་པོ་དེ་ནི་ང་དང་བསྐལ་ཆེན་གྲངས་མེད་གསུམ་གྱི་ནང་ནས་གཉིས་པའི་ཚོགས་རྫོགས་པ་ནོག། དེ་ནས་དག་པ་ས་གསུམ་གྱི་གནས་སྐབས་སུ་ཤེས་སྒྲིབ། དེ་ནས་དེའི་སྟེང་ན་དེ་ནས་དག་པ་ས་གསུམ་གྱི་གནས་སྐབས་སུ་དེ་ནས་ཤེས་བྱའི་སྒྲིབ་པ་བདེན་འཛིན་བག་ཆགས་དང་བཅས་བག་ཆགས་དང་དེས་བསྐྱེད་པའི་གནས་ངན་ལེན་ཕྲ་མོ་རྣམས་རིམ་གྱིས་སྤོང་བའི་འགོ་བཙུགས་ཏེ་གྲངས་མེད་གསུམ་གྱི་ཚོགས་རྫོགས་པ་ན་སྐྱོན་གྱི་རིགས་མཐའ་དག་གཏན་དུ་སྤང་བའི་འགོག་བདེན་ཆོས་སྐུ་ཐོབ། ཞུ་ཚུལ་དུ། དེ་ནས་ང་དང་ད་དག་པ་ས་གསུམ་དང་མ་དག་ས་བདུན་དང་དག་པ་ས་གསུམ་བརྗོད་ནོག། དེ་ནས་ས་བརྒྱད་པ་དགུ་པ་10པའི་གནས་སྐབས་སུ་དེ་ནས་ང་དང་ཚོགས་གཅིག་རྫོགས་པ་རང་ཡང་ད་ཅི་དེ་ཚོགས་ས་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐོག་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཡང་ཡང་བསྒོམ། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱོས་སེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་གིས་དེ་ནས་ང་དང་འོ་ད་ཉོན་མོངས་པའི་བག་ཆགས་དང་ས་བོན་གནས་ངན་ལེན་དང་བཅས་པ་ཚང་མ་ལ་ང་དང་ཁ་གཏད་བཅག་སྟེ་དེ་ཚང་མ་ལ་ང་དང་ཨ་ཟུག་བཅོས་སེ་མེད་མཁན་ཅོན་ཅོན་ཅོན་ཅིག་དང་དེ་ནས་མ་དག་ས་བདུན་དག་པ་ས་གསུམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་པ་ནོག། དེ་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་སྐྱབས་རྫོགས་པ་ཅིག་དང་མཉམ་པོ་ས་10པའི་མཐར་ས་10པའི་ཐ་མ་ཐ་མ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་པ་ནོག། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་པ་ཅིག་དང་མཉམ་པོ་དེ་ནས་ང་དང་བདེན་པའི་དེ་ནས་ཅི་ཡ་ཟུག་ཆ་ནོག་ཟེར་ན་ཉོན་མོངས་པ་མཐའ་དག་སྤངས་ཏེ་དེ་ནས་སྐྱོན་གྱིས་མ་གོས་པའི་དེ་ནས་ང་དང་སངས་རྒྱས་ཀྱི་སྐུ་ང་དང་ཐོབ་ཐུབ་པ་ནོག། དེ་ནས་དེ་ཐོབ་པ་ཅིག་དང་མཉམ་པོ་དེ་སངས་རྒྱས་ཀྱི་སྐུ་གསུམ་མངོན་དུ་གྱུར་ནོག། ཀ་བོ་ཁྱེར་ཏེ་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་ང་དང་དུས་གཅིག་ཏུ་ང་དང་ཐོབ་པ་ནོག། དེ་དང་མཉམ་པོ་མཉམ་པོ་དེ་ནི་མཁྱེན་པ་དང་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་ནུས་པའི་ཡོན་ཏན་ཞུས་སེ་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་པོའང་དེ་ནས་ང་དང་ཐོབ་པ་ནོག། བསྐལ་ཆེན་གྲངས་མེད་གསུམ་གྱི་མཐར་བསྐལ་ཆེན་གྲངས་མེད་དང་པོ་ནམ་རྫོགས་པ་གཉིས་པ་ནམ་རྫོགས་པ་གསུམ་པ་ནམ་རྫོགས་པ་ཟེར་མཁན་པོ་ང་དང་ཞུས། གསུམ་པའི་ཐ་མ་དེ་ནི་ང་དང་སངས་རྒྱས་ཀྱི་སྐུ་ཐོབ་སྟེ་མཉམ་པོ་དེ་ནི་སྐུ་གསུམ་ཅིག་ཅར་དུ་ཐོབ་མ་ཚད་དེ་ནི་མཁྱེན་བརྩེ་ནུས་གསུམ་གྱི་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་དེ་ནི་སངས་རྒྱས་ཀྱི་གོ་འཕང་པོ་དེ་ནི་ང་དང་ཐོབ་ཐུབ་པ་ནོག་ཞུས་སེ་དོན་དག་སྙིང་པོ་དེ་ནི་དེ་ཀ་འུ་ཟུག་ཞིག་ཞུས་སེ་ན། དེ་རིང་གཙོ་བོ་ཁྱེར་ཏེ་ན་ཉན་ཐོས་ཀྱི་ས་ད་ང་དང་ཐེག་དམན་གྱི་དེ་ནི་ང་དང་ས་ལམ་གྱི་འགྲོ་སྟངས་ག་ཟུག་ཡིན། དེ་ནི་བྱང་ཆུབ་སེམས་དཔའི་ས་ལམ་གྱི་འགྲོ་སྟངས་ག་ཟུག་ཞིག་ཡིན། ཁོ་གཉིས་ཀའི་ནང་ཁྱད་ག་ཟུག་ཞིག་རག་ཧ་ལས། ཀུན་སློང་ཁྱད་ག་ཟུག་ཞིག་རག། ཉམས་ལེན་བཅོ་སའི་ནང་ཁྱད་ག་ཟུག་ཞིག་འདུག། དེ་ན་ཚོགས་ས་ང་དང་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་སྟངས་ག་ཟུག་ཞིག་ཡིན། བསྐལ་ཆེན་གྲངས་མེད་དང་པོ་ཀ་ནས་ཀ་རུ་བསགས། གཉིས་པ་ཀ་ནས་ཀ་རུ་བསགས། གསུམ་པ་ཀ་ནས་ཀ་རུ་བསགས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཏེ་དེ་ནས་ཐ་མ་བ་དེ་ནས་ང་དང་དེ་ནས་ག་ཟུག་ཅི་ཐོབ་པ་སངས་རྒྱས་ཐོབ་པ་ཅིག་དང་སངས་རྒྱས་གོ་འཕང་ཐོབ་པ་ཅིག་དང་སྐུ་ཙམ་མངོན་དུ་གྱུར་བ། དེ་ནས་འོ་ན་ཚོགས་ཀ་དེ་ནས་ང་དང་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་སྟངས་ག་ཟུག་ཞིག་ཡིན། དེ་ཐོག་ང་དང་དངོས་གནས་དེ་ནས་ཐུགས་བསམ་གསལ་དགོས་ཤེས་པོ་ཁག་ཆེན་ནོག་ཞུ་ཅེས་ཡིན། ཚང་མ་འཇུ་ལེ། ཐུགས་རྗེ་ཆེ།